ཕུ་ཡེ་རོ་ཡེ་མོ་ཡེ་མོ་ཞིག་ལུ་ཆད་དོ་ར། དེ་རིང་སྟོན་དུ་ལོ་ཀེམ་ར་ནང་སྟོན་དུ་ཕུ་ཡེ་རོ་ཡེ་མོ་ཞིག་ཕར་སི་ཊའིམ། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སུད་སི་ནས་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། འདི་སུད་སི་ར་ཁྱེད་ཚོ་ཡུལ་ལྗོངས་འདི་ཧ་མོ། གླིང་པོ་དཔེ་དེ་དེ་དང་དྲང་པོ་བྱས་ཏེ་ཤག་ཨ་ནི་དངོས་གནས་ཁོ་རང་བོད་ལ་སླེབས་ཀྱི་སོ་སོ་ཕ་ཡུལ་སླེབས་ཀྱི་འདྲ་བོ་གཅིག་པ་གཅིག་རྐྱང་ཚོར་གྱི་འདུག་ད། ངའི་ཕ་ཡུལ་གྱི་ས་དཔེ་མཐོ་ར། ད་འདི་ད་མི་ཊར་3000་སླེབས་འདུག་ར། སུད་སི་ཡུལ་ནས་ད་ད་ལྟ་དེ་ལ་ཌིག་རི་ག་ཚོད་རེད་ལབ་ན་ཡང་མའི་ནས་8། ད་ད་རིང་མའི་ནས་10་སྟོན་གྱི་འདུག་ར་གུ་གལ་ནང་ལ་ར། དེ་ནས་ངའི་ཕ་ཡུལ་ད་བསམ་བློ་བཏང་ད་ད་མཐོ་ཚད་མི་ཊར་5000་ཟེར་ད་བསམ་བློ་བཏང་ར། ཨ་ནི། ར། ཕ་གི་ལ་ད་ག་འདྲ་ཡོད་ན་དྲན་བྱུང་གནམ་གཤིས་ཨ། སྤྱིར་བཏང་ད་འདྲ་བོ་འདྲ་བོ་རེད་དྲན་གྱི་འདུག་ར། གནམ་གཤིས་གྲང་ལོས་བྱོས་ར། འདི་ད་འདྲ་བོ་འདྲ་བོ་རེད་དྲན་གྱི་འདུག་ད་ཏིས་ཏིས་ད་གྲང་ང་ཡོད་ཀྱི་རེད། མའི་ནས་སི་འདྲ་ནང་སླེབས་འདུག་ད་ང་ཚོ་དེ་དྲང་པོ་བཤད་ཡོད་ར། སུད་སི་ནང་ད་མའི་ནས་འགྲོ་ན་ཡོད་ཁྲེ་མ་ས། ཌིག་རི་1་2་གྲང་ཤོས་གཅིག་བྱས། མའི་ནས་ར་ད་ངེད་ཀྱི་བསམ་བློ་ནང་སླེབས་ཁོ་ར་མ་ཟེར། དཀོན་མཆོག་གསུམ་ད་ད། གྲང་མོ་འདུག་ད། ད་འདི་ནས་ཞོགས་ཇ་ཟ་ཞོགས་ཇ་ལྔ་ཡིན་རོ། ལས་དོན་གྱི་དེ་གི་བྱུང་རོ། ཞོགས་ཇ་དེ་ཨ་ནི་བུ་ཇི་བྱེད་རོ། ཆ་དེ་ཆུ་ཚ་མོ་དེ་ག་ཆུ་ཚ་མོ་དེ་ད་དེ་བྱེད་རོ། ཡ་ལོང་པ་སྤྲོ་སྤྲོ་སྤྲོ། ཁྲིའུ་ཁྲེ་སོ། རུམ་འདི་འདྲའི་འགྲོ་རེ་ཞིང་ཚོགས་བཞི་ཡ། ཅིམ་ཏོག་འདི་ད། ང་ཚོ་སི་ཡི་འདི་ད་རེད། ནང་ལ་ཞུགས་མ་ཐོན་པ་ཡང་། ཨ་ནི་ན་ཕྱི་ལོགས་དེ་རང་ཁྲིམས་ཟིག་སྟེ། སི་ད། ཨོ་ཁྱོད་ང་ཚོ་དེ། སུད་སི་ལ་རུམ་དགོས་ན་རོ། ཁ་པང་དང་འདི་དོ། ད་ངས་ཡུལ་སྐོར་སྤྲོ་འཆམ་ཁྲིད་སྐོར་དང་དེ་ཚོ་ནང་། ད་དེ་ལ་སླེབས་དུས་ག་རེ་སྐྱིད་པོ་འདུག་ལབ་ན་རོ། སོ་སོ། ངས་ལབ་ཡོད་རོ་ཨ་ས་དེང་གི། ང་རང་ཚོ་ཕ་ཡུལ་ལ་སླེབས་རྒྱུ། ཚོར་སྣང་གཅིག་པ་གཅིག་རྐྱང་རེད་ཤག་དཀོན་མཆོག་གསུམ། ད་དེ་ཕ་ཡུལ་རེད་ལབ་ན་ཡང་ཡིད་ཆེས་ས་རེད་ད། ཨེ་འདྲ་འགྲོ་ཅིག་ད། དམིགས་བསལ་གྱི་ད་ལྟ་དུས་ཚོད་ལ་རོ་དབྱར་ཁ་སླེབས་དུས་ད། ང་ཚོ་ཕ་ཡུལ་འདྲ་བོ་ད་ཚོར་བ་རེད་ནས་ཡ། འདི་ལ་ག་རེ་ཡག་པོ་འདུག་ལབ་ད་སོ་ཡག་པོ་ཅིག་ག་རེ་འདུག་ལབ་ན་རོ། འདི་འདི་འདི། ནང་ལོགས་འདི་ཧ་ལ་ས་ས་འདུག་འདི་ས་ཅི་མ་སྟེ་ཅི། འོ་འདི་འདི། ཆ་ཚང་འདུག་ར། ནི་རུམ་གྱི་ཡ། ཁ་ལོ་མཐུན་རྐྱེན་ཆ་ཚང་ཚང་བསྡད་ཀྱི་འདུག་ཅི་ཡ། ང་ཚོ་ཁ་སང་ཕ་ནས་ལེན་པ། དྲང་པོ་ཤོད་འཇོག་ལེན་གྱི་ཅིག་བཤད་འོ་ཁྱེད་རང་ཚོ་ལ་ཡ། ད་ང་ཚོ་ཕ་ཕ་འདི་ནས་འདིར་ད་ཨ་ཊལ་ཊ་ནལ་ཡ་འདི་ནས་ཡ་འགྲོ་ར། སྐར་མ་15་20་འགྲོ་ར་ཨ་ཊལ་ཊ་ནལ་ལིར་ད་གོ་ཚོད་བྱས་ལོ། ཉེ་འགྲམ་ལ་ད་ག་རང་དེའི་ཚུལ་ལིར་ད་དེ་སྒྲོལ་མ། སྒྲོལ་མ་རང་བྱུང་མཇལ་ས་ཕ་ནས་མ་ཕ་ནས་ཡིན་པ། ར། ཕ་ནས་འཛེགས་ནས་འགྲོ་ཡ་ཡིན་པ། ད་དེ་ལ་དངོས་གནས་ཁོ་རང་རྗེ་བཙུན་སྒྲོལ་མ་གི་བྱིན་རླབས་དེ་དངོས་གནས་བྱེད་ཀྱི་འདུག་ད་དེ་ཁྱེད་རང་ཚོ་རེ་ཅིག་བྱེད་ཀྱི་འདུག་མཆོད་རྟེན་འགྲོ་ཅིག་བྱེད་ཀྱི་འདུག་ཁྱེད་རང་ཚོ་སྐྱབས་སེ། དེ་ལ་དངོས་གནས་ཁོ་རང་བྱིན་རླབས་གང་ཡིན་དེ་ཡིན་རེད་ད། ད་ག་ཚོད་འཇོག་ལན་གྱི་སྐད་ཆ་ག་རེ་ལབ་ན་ང་དེ། དེ་ལ་ད་ཐེངས་མ་དང་པོ་རོ་སྔོན་མ་ནས་ད་འཇིགས་མེད་ཆོས་སྒྲོན་ང་གཉིས་སླེབས་དུས་རོ་ག་རེ་ཚར་ཡོད་ལབ་ན། དེ་བ་ལ་བསྡད་ན་ཡང་ཅིམ་ཐང་ཁུག་ཏུ་ལས་ཀྱི་ས་ཆ་དེ་ཡུལ་ལྗོངས་དང་ག་རེ་ནས་རོ། ཨ་ནི་ཁ་སང་ང་ཚོ་ཕ་ནས་སླེབས་དུས་རོ། ཁ་སང་ཕ་ནས་སླེབས་དུས་ལུང་སྐད་ཆ་དྲིས་དྲིས་ལས་ར། ཁ་ཤས་ཀྱིས་ད་སྒོར་མོ་2500་སླེབས་འདུག་ཁ་ཤས་ཀྱིས་སྒོར་མོ་3000་སླེབས་འདུག་ཨོ། དེ་ནས་སླེབས་རོ་སྒོར་མོ་2500། ད་མཚན་གཅིག་དེར་ད་སྒོར་མོ་2500། ཁ་ཅིག་ང་ཚོ་གོང་ཆེན་པོ་ཚོར་རེད་ལབ་ན་སྤྱིར་བཏང་ད་གོང་ཆེན་པོ་འགྲོ་ཧང་སང་ཡང་ད་མ་རོ། ད་གོང་ཆེན་པོ་རེད་ད་སྙིང་རྗེ་ཁ་ཆེ་ཆེ་ད་གོང་ཆེན་པོ་རེད་ད་ང་རང་གོང་ཆེན་པོ་ཁ་ཅིག་ཚོར་ལབ་ན་གར་ཆ་འཕགས་པ་ལ་གཞི་བཞག་བསྡད་པ་ཉིད་ཀྱི། གར་ཆ་འཕགས་པ་ལ་སྒོར་མོ་ག་ཚོད་རེད། སྒོར་མོ་700། 800། 900་འདྲ་ལ་རུམ། ཡག་ཐག་ཆོད་རག་གོ་རོ། ད་གཅིག་པ་གཅིག་རྐྱང་ཡིན་ཤ་ཚ་ཡིན་པ། རྗེས་ལ་ལྟ་དུས་དེ་འདྲ་མ་རེད་ཤག་ག་རེ་ཅིག་ལབ་ན་ཡང་རའིཊ་ལི་སོ་རའིཊ་ལི་སོ་ལ་ཡོད་ཡིན་ཅིག་གི་འོན་ཏེ། ཁ་ཅིག་ལ་འདི་བ་ལ་ད་ཡུལ་སྐོར་བ་རོ་ཡུལ་སྐོར་བ་སླེབས་ས་དེ། ཉེ་འགྲམ་ཆ་ཤས་རུ་ཆགས་ཀྱི་ད་དེ་ནས་མ་ན་ལི་ནས་འདི། ཚུར་ཡ། ཁོ་ཚོ་འདི་བ་ལ་པར་འགྲོ་རྒྱབ་ཨ་ནི་བསྡད་ས་མེད་དུས་ཆུ་བོ་ཆགས་དུས་རོ། དེ་ལ། བསྡད་ས་ཉེ་འགྲམ་ཆ་ཤས་དུ་ཆགས་ཀྱི་ཡོད་དུས། ཨ་ནི་སོང་ཙང་ཁོ་ཚོ་གི་གོང་ཆེན་པོ་དེ་འདྲས་བྱེད་རོ། ཨ་ནི་ད་ག་ནས་ཚོ་ཁོ་ཚོ་གི་ཟ་ཁང་དང་དེ་ཚོ་ཀེ་ཧྥེ་དང་བར་དང་ཆ་ཚང་འདུག་ད་དེ་ལ་རོ། ཨ་ནི་འགྲོ་སོང་མང་པོ་ཞིག་བཏང་ཞིག་ཁོ་ཚོ་གི་ཡོ། ཨ་ནི་ཡུལ་སྐོར་བ་ཆེད་དུ་ད་དངོས་གནས་ཁོ་ར་ད་དེ་ས་ཆ་དེ་ཞིང་ཁམས་ཡིན་པ་བྱེད་རོ། ང་ཚོའི་ཆེད་དུ་ཡིན་དུས་ད་ཡུལ་སྐོར་བ་ཆེད་དུ་ད་ཡིན་པ་རོ། ང་ཚོ་ད་ག་བའི་གངས་ཅན་པ་ཅིག་ཡིན་དུས་རོ། ད་ང་ཚོ་གི་རུམ་གྱི་ཕྱི་ལོགས་ཀྱི་ད་དེ་ཡུལ་ལྗོངས་དེ་འདི་འདྲའི་རུ་ད། རྒྱབ་ལ་སྐྱབས་སེ་ད་དེ་ད་དངོས་གནས་ཁོ་ར། ཕ་གའི་དངོས་གནས་ཁོ་ར་བརྗེད་ངས་འགྲོ་ཡ་འདྲ་རེད་ད་ད་ལྟ། ད་དུས་ཚོད་དང་ཚང་མ་ལྟ་དགོས་རེད་བ། སྟབས་ལེགས་པ་ཅིག་ལ་ཕ་གི་ཉི་མ་ཤར་ཞིག་དེ་ཁྱེད་རང་ཚོ་མཇལ་གྱི་ཡོད་ན་ར། ད་ང་ཚོ་ད་རེས་གར་ཤ་ལ་འདུག་ཅིག་འགྲོ་ཡ་རེད་ད། ཨ་ནི་བ་ད་ད་ཆ་ཚང་གངས་འཁྱག་པ་ཆགས་འདུག་ད། ཁྱོད་ཚོ་ལ་ངེད་ཀྱིས་ཏོག་ཙམ་སྟོན་ན་དྲན་སོང་ར། ཡང་འདྲའི་འགྲོ་ཅིག་སྐད་ཆ་བཤད་གི་བཤད་གི་ལྷོད་ལྷོད་བྱས་ནས་བཟོས་ན་ཡང་བྲོ་བ་ལོགས་ཀ་ཞིག་འདུག་དེ་མིན་ཡང་སྦག་སྦག་ལ་ཟང་ཟིང་ཟང་ཟིང་ཆ་ཅིག་ཡ་ལྟ་དུས་ཡང་སྐྱིད་པོ་མེད་གི་འགྲོ་ཅིག་ཡ། དཔེ་ཆེན་པོ་རེད་ད། སི་སུ་ཆེན་པོ་རེད་ད། སི་སུ་ལ་རུམ་དཔེ་མང་པོ་འདུག་ཁྱོད་རང་ཚོ་ག་བ་བསྡད་ནས་ར། ཨ་ནི་སྒོར་མོ་2000་3000་ད་པེ་ཤ་ཡོད་མཁན་ཆེད་དུ་ད་ཅི་གང་མ་ར། ང་ཚོ་སྤྲད་ད་ཐུག་ར་ཡིན་ནས་ཡ། ཁ་ལོར་ད། ཏིང་ངེ་ཐོ་མ་སི་ལས་བྱ་ད་འདི་ལ་ཁྱོད་རང་ཚོ་ག་རེ་བསམ་ན་འགྲིག་གོ་ར་ད། ར་བུ་ཡ་རབས་ཀན་ཇུས་རེད་ཤག་བུ་ཡ་རབས་པེ་ཤ་གཏང་གི་མི་འདུག་ལབ་ནས་འགྲིག་གོ་ར་ད། ཡང་བུ་ཡ་རབས་འདི་རེད་ལབ་ནས་འགྲིག་གོ་ར་ད། པེ་ཤ་ཀན་ཇུས་ག་ལ་སྐྱིད་པོ་གཏང་གི་འདུག་ལས་བྱ་འོ་འདི་ལབ་ནས་འགྲིག་གོ་ར་ད་ཡ། ཡ། ད་སྐྱིད་པོ་གཏང་གི་འདུག་ལབ་ན་སྐྱིད་པོ་སྐྱིད་པོ་འགྲོ་ད་མ་རེད། དྲང་པོ་ཤོད་ར། ཡིན་པ་ཡིན་ནས་ད། གནས་ས་ལས་དུས་དངོས་གནས་འོ་རང་བཞིན་གྱི་སེམས་པ་སྐྱིད་པོ་ཆགས་ཀྱི་འདུག་མ་རེད། ཏུ་ཏུ་ཏུ། སྐྱབས་ཆེ་ད། ད་འདི་དངོས་གནས་ཁོ་རང་གང་ཡིན་འདི་ཡིན་རེད་འདུག་སྐྱབས་ཆེ་ད། འདི་དུས་མཆོད་རྟེན་ནང་མཇལ་གྱི་འདུག་ད་ང་རང་གི་ཡ་ད་ཚང་མའི་མཇལ་སྟངས་མ་འདྲ་མ་འདྲ་ར་སྐྱབས། ཆེ་ཆེ་ར་མ་ཏ་རེ་པང་ཏུ་ཏ་ར་ཇི་གི་སེམས་ཏུ་རེ་དེ་ན་ཐུན་ཞིག་དེ་ན་གསོལ་བ་ཡི་གེ་ཅེ་ལ་རབ་ཏུ། ཨོཾ་རྗེ་བཙུན་ཕག་མོ་སྒྲོལ་མ་ཕྱག་འཚལ་རམ་ཏ་ར་པཾ་ཏུཏྟཱ་ར་ཡ་ཇི་གིན་སེམས་ཏུ་རེ་ཏ་ན་ཐམས་ཅད་བསྟན་པ་གསོལ་བ་ཡི་གེ་ཆེ་ལ་རབ། ཨོཾ་རྗེ་བཙུན་ཕག་མོ་སྒྲོལ་མ་ཕྱག་འཚལ་རམ་ཏ་ར་པཾ་ཏུཏྟཱ་ར་ཡ་ཇི་གིན་སེམས་ཏུ་རེ་ཏ་ན་ཐམས་ཅད་བསྟན་པ་གསོལ་བ་ཡི་གེ་ཆེ་ལ་རབ་ཏུ། ད་འདི་རྗེ་བཙུན་སྒྲོལ་མ་གི་གནས་རེད་རོ། མ་རྗེ་བཙུན་སྒྲོལ་མ་གི་གནས་རེད། ད་འདི་ལ་སོ་སོ་རྗེ་བཙུན་སྒྲོལ་མ་སྒོམ་སྨོན་ལམ་ག་རེ་བརྒྱབ་ན་དངོས་གནས་འགྲུབ་དགོས་རེད་ད། རོ། གཙོ་བོ་དེ་ངས་ལབ་ཡོད་དོ། ག་དུས་ན་དད་པ། ཁྱོད་རང་ཚོ་དད་པ་གཙང་མ་གཙང་རྐྱང་ཡོད་ན་རོ། དངོས་གནས་ད་དུང་ཡང་དེ་བས་ཀྱང་ད་རྗེ་བཙུན་སྒྲོལ་མ་ལ། ཁྱོད་རང་ཚོ་གིས་ད་ཤེས་ཀྱི་རེད་བ། ཨ་ནི། ཡིན་གཅིག་མིན་གཅིག་ཁ་ལོར་ད་ནང་པ་ཡིན་དགོས་ཁྱབ་ཀྱི་མ་རེད་ད། ཁ་ཆེ། ཨ་ནི་ཕྱི་རོལ་པ། ཡེ་ཤུ་པ། སུ་འདྲ་ཅིག་ནས་ད་ཁྱོད་རང་ཚོ་ཆོས་ལུགས་ཅི་འདྲ་ཅིག་ཁྱོད་རང་ཚོ་གི་ཁ་ལོར་ལ་དད་པ་ཡོད་ནའི་རོ། གལ་སྲིད་ཁྱོད་རང་ཚོ་གིས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རྗེ་བཙུན་སྒྲོལ་མ་ལ་ཚར་རྗེས་ལ་རོ། སྐྱབས་སུ་མཆི། ཁོང་ལས་རེད་ད། རྗེ་བཙུན་སྒྲོལ་མ་མངོན་སུམ་གྱི་དངོས་གནས་ཁོ་ར་ཕེབས་བྱས་རོ། ཨ་ནི། ཁྱོད་རང་ལ་ལམ་སྟོན་བྱས་ད་ག་རེ་ནས་ད་སྐྱབས་ཡས་ལ་སོགས་པ་ཁ་ཤས་གལ་སྲིད་ཁྱོད་རང་ཚོ་སྲོག་ལ་ཉེན་ཁ་འགྲོ་ཡོད་ན། དངོས་གནས་རྗེ་བཙུན་སྒྲོལ་མ་གི་སྐྱབས་གསོལ་ཡོད་རེད་འདུག་ཟེར། ད་འདི་ཁྱོད་རང་ཚོ་ཧ་གོ་ར། གཙོ་བོ་དེར་ངས་ལབ་ཡོད་ད། དད་པ་ཡོད་མེད་ད། དད་པ་ཡོད་མེད་ད། དད་པ་ཡོད་མེད་ལ་རག་ལས་པ་རེད། དེ་ནས་ཟེར་དུ་ར་དེ། འདི་དཔེ་གཟི་ཆེན་པོ་རེད་ད། རི་འདི་ད། དཀོན་མཆོག་གསུམ་ད་འདི་འགྲོ་བར་དུ་གཏེར་སྦས་བཞག་གི་ནང་ལོགས་རོ། ཨ་ནི་ཁུལ་ཆ་སིམ་སིམ་ལ་ན་བེད་ཁོ་ར་ཁ་ཅིག་ཡོད། ང་ནི་དངོས་གནས་དགོན་པ་འགྲོ་ཆེན་པོ་ཅིག་བྱེད་ཀྱི་འདུག་ད་སོ་སོ་རོ་ད་རོ། སྐྱབས་སེ་ད་ད། དེ་ནས་ཡང་ཅིག་ཟག་ཐུབ་ན་རོ་སྐྱབས་སེ་ད་ད། གང་གང་ལ་ཅིག་བྱེད་ཀྱི་འདུག་ཡང་དཀོན་མཆོག་གསུམ། ད་ངས་འདི་ཁ་པར་ཁྱེར་མེད་ར། ཁ་པར་ཁྱེར་ནས་ཛུམ་བཏང་ཡ་འདི་རེད་ཟེར་སྐྱབས་སེ་དངོས་གནས་ཁོ་ར། ད་ད། ཁྱོད་རང་ཚོ་བྱེད་ཀྱི་འདུག་ད་ད་ཚང་མ། ལོག་ལོག་བྱེད་ཀྱི་རེད་ད། སྐྱབས་སེ་དངོས་གནས་ཁོ་ར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བར་ཤོག་སངས་རྒྱས་པར་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཇི་སྐད་དུ། སྐྱབས་སེ། དེ་བྱས་ཚོད་ཀྱི། ཨ་མ་ཀྱེ་དཀོན་མཆོག་གསུམ། བུ་ཡ་རབས་ཨི་མོ་ཤ་ནལ་འགྲོ་བྱས་དང་ར། དེར་སྟོན་དང་ལོ་ཀེམ་ར་ནང་སྟོན་དང་བུ་ཡ་རབས་ཨི་མོ་ཤ་ནལ་ཕར་སི་ཊི་ཊའིམ། སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་སྡུག་བསྔལ་ལས་ཐར་བར་ཤོག་སྐྱབས་སེ་ལས་དང་དངོས་གནས་ཁོ་ར་ཁོང་ཚོ་ལ། ཀྱེ། ཨུ་སི་དང་དངོས་གནས་ཁོ་ར་མོ་ཤ་ནལ་ཆེད་དུ་སྐྱབས་སེ། བདེ་བ་ལ་ཁ་ལ་བར་དང་དངོས་གནས་ཁོ་ར་གུ་རུ་རིན་པོ་ཆེ་མངོན་སུམ་གྱིས་བཞུགས་བསྡད་ཡོད་ཅེས། དཔལ་ལྡན་ལྷ་མོ་ཆེ་འཕགས་པ་སྤྱན་རས་གཟིགས་ཆེ་རོ། རྗེ་བཙུན་སྒྲོལ་མ་ཚང་མ་སོ་སོ་གི་དངོས་གནས་ཚོར་གྱི་འདུག་ད་དངོས་གནས་ཁོ་ར། དངོས་གནས་ཚོར་རོ། ཨ་ནི་ཁ་ལ་བར་ད་ཚོར་སྣང་བྱུང་ར། སྨོན་ལམ་རྒྱབ་ར་དངོས་གནས་ཁོ་ར་སྨོན་ལམ་འདི་འགྲུབ་ཀྱི་རེད་དྲན་གྱི་སོ་སོ་གི་གདེང་ཚོད་ཅིག་སླེབས་འདུག་ར། སྐྱབས་སེ་ཁྱོད་རང་ཚོ་སྨོན་ལམ་རྒྱབ་ལོ་སྨོན་ལམ་རྒྱབ་ཨ། སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་བདེ་བ་དང་བདེ་བའི་བཅུད་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཁྱོད་རང་ཚོ་སྨོན་ལམ་བྱེད་པ་ལོ་དེ། དངོས་གནས་དགོན་པ་རང་རེད་འདུག་ད་དངོས་གནས་ཁོ་ར་ར་སོ་སོ་ད། ང་རང་འགྲོ་ན་དགོན་པ་རང་མཇལ་གྱི་འདུག་ར། ད་དེ་ཁ་མ་དང་འུར་རྒྱག་བཞག་གི་འདུག་རྩ་བ་ཉིད་ནས་མེད་ར། ཨ་ནི་སོ་སོ་དད་པ་ཡོད་ཀྱི་དེ་འདུག་ཟེར་ལབ་པ་ཡིན། ནི་སྒང་དེ་སྐྱབས་སེ་མཆོད་རྟེན་རང་རེད་ཤག་དངོས་གནས་ཁོ་རང་མཆོད་རྟེན་རང་རེད་ཤག་ཅི་ད་ངེད་ཀྱི་མཆོད་རྟེན་འདྲ་བོ་འདུག་ལབ་ཀྱི་འདུག་ང་རང་མཆོད་རྟེན་རང་མཇལ་གྱི་འདུག་ར། ད་འདི་དངོས་གནས་ཁོ་རང་། དེ་ལ་སྐོར་ར་གཅིག་ད་ཡ་ཐེ་གཏོགས་བྱས་ད། ད་ཡུལ་སྐོར་བ་དཔེ་མང་པོ་སླེབས་འདུག་ར། ད་དེ་རིང་ང་ཚོ་ཕར་འགྲོ་ཡ་ཟེར་བ་ཁ་ལི་ར། གར་ཤ་ལ་འགྲོ་ཡ་ཡིན། ཨ་ནི་ཕ་གི་ཡང་འཕགས་པ་སྤྱན་རས་གཟིགས་གནས་མཇལ་སྐྱབས་མཆི། རོ་ད་དེ་ས་ཆ་སླེབས་ཚར་ན་ཁྱོད་རང་ཚོ་དངོས་གནས་བསོད་བདེ་ཆེན་པོ་རེད། ད་དངོས་གནས་ཁོ་ར་ཁྱོད་རང་ཚོ་མང་པོ་དེ་ལ་ཕེབས་ཚར་ཡོད་ར། མང་པོ་ཅིག་ཕེབས་ཚར་ད་ང་ཚོ་དམིགས་བསལ་གྱི་བོད་པ་རོ། ཨ་ནི་རོ་མང་པོ་ཅིག་དེ་ལ་གནས་མཇལ་ག་ཕེབས་ཁོ་རེད་རོ། ཁྱོད་རང་ཚོ་དཔེ་བསོད་བདེ་ཆེན་པོ་རེད། ད་དངོས་གནས་དེ་གནས་དེ་ད་དག་པ་རྩ་བ་ཉིད་ནས་མ་རེད་ཤག་རོ། ཨ་ནི་ད་ད་ལྟ་བརྙན་ཐུང་དེ་ངས་འདུག་མཚམས་བཞག་གི་ཡིན་རོ། ཨ་ནི་རྗེས་ལ་ད་ངས་བརྙན་ཐུང་དེ་གར་ཤ་འཕགས་པ་ལ་འགྲོ་གི་དེ་ཁྱོད་རང་ཚོ་མཇལ་གི་རེད་རོ། ངའི་ངོས་ནས་གང་ཡག་ཡག་ཟབ་ཟབ་སྟོན་གྱི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་འདི་ལྟ་འདུག་སེ་བྱེད་ཡ་ཡིན། ཚང་མ་ལ་སེམས་པ་བཟང་པོ་ཅིག་བེད་སྤྱོད་ལོ།